བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་སློབ་ཚན་60མ་ཞིག་འགྲོ་རུ་བ། ད་60ནས་མར་ཨ་ནི་ང་ཚོ་སློབ་ཚན་ཏོག་ཙམ་འགྲོ་གི་ཡིན། ད་དང་པོ་61དེ་ཅིག་ལྟ་དང་། 我玩得很开心。我玩得很开心。我玩得很开心。我ལབ་ཟེར་ན་ང་རེད་བ། 玩ལབ་ཟེར་ན་རྩེད་མོ་རྩེ་བ། 很ལབ་ཟེར་ན་དཔེ་མི་སྲིད་ལབ་པ། 开心ལབ་ཟེར་ན་སྐྱིད་པོ། 我玩得很开心ལབ་ཟེར་ན་ད་ང་རྩེད་མོ་རྩེ་དེ་སྐྱིད་པོ་བྱུང་སོང་ལབ་པ། ད་དེ་བྱས་བཏང་དགོས། 我玩得很开心。好，62དེ། 我准备好了。我准备好了。我准备好了。我ལབ་ཟེར་ན་ང་རེད་བ། 准备ལབ་ཟེར་ན་གྲ་སྒྲིག། 好了ལབ་ཟེར་ན་མ་གཞི་ང་ཚོ་གི་好ལབ་ཟེར་ན་ཡག་པོ་ལ་གོ་དགོས་རེད། འདི་ན་好了ལབ་ཟེར་ན་ཚར་བ། ད་我准备好了ལབ་ཟེར་ན་ང་གྲ་སྒྲིག་བྱས་ཚར་ཡིན་ལབ་པ། ད་གོ་ཚོད་སོང་། 我准备好了。 ད་63དེ། 我明白了。我明白了。我明白了。我ལབ་ཟེར་ན་ང་རེད་བ། 明白ལབ་ཟེར་ན་ཧ་གོ་བ། མགོ་ཚོས་པ། 我明白了ལབ་ཟེར་ན་ང་མགོ་ཚོས་སོང་། 了དེ་གིས་ག་རེ་བེད་སྤྱོད་བཏང་དགོས་ལབ་ཟེར་ན་ང་ཚོ་འདས་ཚར་བ་བེད་སྤྱོད་བཏང་དགོས། ངས་མགོ་ཚོས་སོང་ལབ་ཡ་ཅིག་ར། 我明白了。 好，དེ་རྗེས་ལ་64དེ། 真是难以置信。真是难以置信。真是难以置信。真是ལབ་ཟེར་ན་དངོས་གནས་ལབ་པ་རེད། 难以置信ལབ་ཟེར་ན་ཡིད་ཆེས་བྱེད་དཀའ་ལས་ཁག་པོ་ཡོད་པ། 真是难以置信ལབ་ཟེར་ན་དངོས་གནས་ད་ཡིད་ཆེས་བྱེད་དཀའ་ལས་ཁག་པོ་འདུག་ལབ་ཡ་འགྲོ་ཡ། འོ་འདི་ཅིག་ལ་བེད་སྤྱོད་བཏང་དགོས་རེད། ད་དེ་རྗེས་ལ་65དེ། 很远吗？很远吗？很ལབ་ཟེར་ན་དཔེ་མི་སྲིད་རེད་བ། 远ལབ་ཟེར་ན་ཐག་རིང་པོ་ལ་བེད་སྤྱོད་བཏང་དགོས། རིང་པོ། ནམ་རྒྱུན་ང་ཚོ་རིང་པོ་དང་ཐུང་ཐུང་ལ་བེད་སྤྱོད་བཏང་ཡ་མ་རེད། ད་དེ་ཐག་རིང་པོ་ཅིག་ལ་བེད་སྤྱོད་བཏང་དགོས། 吗ལབ་ཟེར་ན་དྲི་བ། 很远吗ལབ་ཟེར་ན་དཔེ་ཐག་རིང་པོ་ཡོད་རེད་པས་ལབ་དྲི་བ། 很远吗？ ད་དེ་ན་66དེ། 没关系。没关系。没关系。没关系ལབ་ཟེར་ན་གང་ཡང་ཡོད་མ་རེད་ལབ་པ་རེད། 没关系。 དེ་རྗེས་ལ་67དེ། 闻起来很香。闻起来很香。闻起来很香。闻ལབ་ཟེར་ན་ང་ཚོ་དྲི་མ་རྔམ་པ། སྣ་ཁུག་གི་དྲི་མ་རྔམ་གི་ཨ། 起来ལབ་ཟེར་ན་རྔམ་དུས་སྐབས་ལ་ལ་བེད་སྤྱོད་བཏང་དགོས་རེད། ནམ་རྒྱུན་ང་ཚོ 起来ལབ་ཟེར་ན་ཡར་ལངས་པ་རེད་བ། ད་དེ་བྱ་ཚིག་གི་སྔོན་ལ། མ་རེད། བྱ་ཚིག་གི་རྒྱབ་ལོགས་ལ 起来ལ་བེད་སྤྱོད་བཏང་མིན་ན་ཅི་བྱེད་དུས་སྐབས་ལ་ལབ་པ་རེད། ད་ད་ལྟ་闻起来ལབ་ཟེར་ན་དྲི་མ་རྔམ་དུས་སྐབས་ལ། 很ལབ་ཟེར་ན་དཔེ་མི་སྲིད་རེད་བ། 香ལབ་ཟེར་ན་དྲི་མ་ཞིམ་པོ། 闻起来很香ལབ་ཟེར་ན་དྲི་མ་རྔམ་དུས་སྐབས་ལ་དཔེ་ཞིམ་པོ་འདུག་ལབ། ད་དེ་རྗེས་ལ་68དེ། 是时候了。是时候了。是时候了。 ད་是时候了ཟེར་ན་ང་ཚོ་འདི་རེད། ད་དུས་ཚོད་ཟིན་སོང་སླེབས་སོང་ལབ་ཡ་འགྲོ་ཞུ་ར། མགོ་ཚོས་སོང་། 好，དེ་རྗེས་ལ་69། 没事。没事ལབ་ཟེར་ན་གང་ཡང་ཡོད་མ་རེད། 没事གང་ཡང་ཡོད་མ་རེད། ད་དེ་རྗེས་ལ་70དེ། 很容易。很容易。很容易。很ལབ་ཟེར་ན་དཔེ་མི་སྲིད་རེད་བ། 容易ལབ་ཟེར་ན་ལས་སླ་བོ། 很容易ལབ་ཟེར་ན་དཔེ་ལས་སླ་བོ། ཡ་ཡ། ད་ངས་འདི་ནས་མར་ཡང་བསྐྱར། ག་ལེ་ག་ལེ་ཀློག་གི་ད། 61ནས་70བར། 我玩得很开心，我准备好了，我明白了，真是难以置信。很远吗？没关系，闻起来很香。是时候了。没事，很容易。 ལགས་སོ། ཚང་མ་ལ་དེ་རིང་གི་སློབ་ཚན་དེ་ད་ག་རང་ཡིན། ཨ་ནི་ཁ་སང་ངེད་ཀྱི་ངོ་དེབ་ཐོག་ལ་ད་བརྙན་ཐུང་ཐུང་ཐུང་ཅིག་བཟོས་རེད། ངེད་ཀྱི་ཡུ་ཊུབ་ནང་ལོགས་ལ་སློབ་ཚན་བསླབ་ཀྱི་ཡོད་ལབ་ནས། ཨ་ནི་མི་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་སྤྲད་སོང་། ཨ་ནི་གང་མང་མང་ཅིག་ལ་ཨ་ནི་ངེད་ཀྱི་ད་ལྟ་བི་ཌི་ཡོ་ཅིག་ཡོད་རེད་བ། བརྙན་ཐུང་ཐུང་ཐུང་བཟོ་ཆོག་ཆོག་དེ་ཨ་ནི་ཁྱབ་བསྒྲགས་བཏང་རོགས་གྱིས། ཨ་ནི་ལགས་སོ། ཨ་ནི་དེ་རྗེས་ལ་ང་ཚོ་མཇལ་ཡོང་། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།